ཨོ་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ཞུ་ཡ་ཡིན་རོ། ད་ང་ཚོ་དེ་ལོ་ལྟར་ནང་བཞིན་གྱི་གང་ལྟར་གསུམ་བཅུའི་དུས་དྲན་གྱི་ལས་རིམ་དེ་ད་དེར་བསྟུན་ཁོངས་གཏོགས་ལས་གང་ལྟར་འགྲོ་དང་འགྲོ་བཞིན་པ་འདྲ་བོ་ཞིག་རེད། དེ་ལ་ཡང་ནམ་རྒྱུན་སོ་སོ་མཐོང་ཡ་ལ་ཡང་དྷ་རམ་ས་ལ་རེད། ད་ནང་བཞིན་གྱི་ལྡི་ལི་རེད། ད་ནང་བཞིན་ཕྱི་རྒྱལ་ཁག་དེ་འདྲའི་ལུང་པ་ལས་ཏིས་མ་འདྲ་བ་ཅིག་གང་ལྟར་དེ་ལ་ཡང་ནི་རང་བདེན་ཚོགས་ཆུང་གི་ཡང་བཀའ་གཞིར་བཟུང་གང་ལྟར་གསུམ་བཅུ་དུས་དྲན་དེ་ལ་ཡང་ཨ་ནི་ངོ་རྒོལ་རིགས་ནམ་རྒྱུན་ང་ཚོ་འབོད་སྒྲ་མང་པོ་བརྗོད་རེད་བ། དེ་ཚོ་བེད་སྤྱོད་མ་བཏང་བའི་ཐོག་ནས་ནི་ཞལ་འདོན་འདྲ་ཞིག་སྐྱོར་འདི་མ་གཏོགས་ཅིག་གིས་འདི་གནང་གི་མི་འདུག་བ། ད་དེ་ལ་ཡང་གཞོན་སྐྱེས་མང་པོ་ཅིག་གི་བསམ་ཚུལ་མང་པོ་ཡོང་བསྡད་ཀྱི་འདུག་བ། དེ་འདྲ་སྐད་རྒྱག་ཡ་དེ་ད་ཡག་པོ་འདུག་བ། སོ་སོ་སྒེར་འགྲོ་བྱས་ནས་ད་ག་རང་བསམ་བསྡད་ཀྱི་འདུག་ར། སྐད་རྒྱག་ཡ་དེ་ཡག་པོ་འདུག་བ། ད་དེ་ཡག་པོ་འདུག་ཞུ་དུས་ད་ག་ཅི་ད་ཞུ་གི་མེད་ར། སོ་སོ་སྒེར་འགྲོ་བྱས་ན་དེ་ལ་ཡ་རྒྱུ་མཚན་ཅིག་ཞུ་ཡ་ཡོད། རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། ཨ་ནི་ག་རེ་ཟ། ད་ང་ཚོ་གཟིགས་གནང་འདུག་ར། རང་བཙན་གྱི་འཐབ་རྩོད་ཀྱི་ལོ་རྒྱུས་ག་འདྲས་བརྗོད་པ་ཡིན་ནའི། གང་ལྟར་འབོད་སྒྲ་གཅིག་ད་ཡོང་གི་འདུག་ང་ཚོ་རྒྱ་གར་གྱི་རང་བཙན་གྱི་འཐབ་རྩོད་ལ་ཡ་གཅིག་གཟིགས་པ་ཡིན་ནའི་གང་ལྟར། तुम मुझे खून दो, मैं तुझे आज़ादी दूंगा ལ། ད་དེ་ཚོ་ད་སྤྱིར་བཏང་ད་དྲག་པོ་ཞིག་རེད་བ། དེ་འདྲའི་རང་ད་ང་ཚོ་གནང་དགོས་ཡ་ཡོད་མ་རེད། འདི་ངས་དཔེ་མཚོན་ཙམ་ཡིན་རེད་བ། འདི་མ་ཡིན་པའི་ཨ་རམ་ཧ་རམ་ཧེ་ལ་དེ་འདྲ་ཡོད་རེད་བ། འདི་དང་འདི་འདྲ་བའི་གི་ད་སོ་སོ་དྲན་གྱི་མི་འདུག་རེད་བ། མང་པོ་ཡོད། ད་ཨ་རམ་ཧ་རམ་ཧེ་ཞུ་བས་ན་ད་ང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ་ཨ་རམ་ཕྱི་བལྟས་འདི་གང་ལྟར་ཧ་རམ་རེད་ཞུ་བསྡད་ཀྱི་ཡོད་རེད་བ། དེ་འདྲའི་མི་མང་ལ་ཡ་ཨ་ནི་སློབ་གསོ་དང་སྦྲགས་ནས་གང་ལྟར་སེམས་གསོ་སྐྱེ་ཡ་ལ་ཡ། དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཡོང་དགོས་རེད་བ། ད་འདི་མེད་པ་ཡིན་ནའི་གསུམ་བཅུ་དུས་དྲན་ཉིན་མོ་དེ་ལ་ཡ་ནམ་རྒྱུན་སྔོན་མ་ནས་ང་ཚོ་ཡ་སྐད་འབོད་རྒྱག་བསྡད་དེ་གནང་བ་ཡིན་ན་ལོ་གཅིག་གི་ནང་ལོགས་ལ་ཡ་གཞོན་སྐྱེས་ཚོ་རེད། ཁོང་ཚོ་ལ་ཡ་རི་ཅར་ཇི་འདྲ་ཅིག་ཆགས་ཡ་ལས་ཁྱད་པར་འགྲོ་གི་རེད་བ། ད་རི་ཅར་ཇི་ཞུ་དུས་ངས་ཁྱེད་ཚོ་འདི་གོ་བ་ལེན་ཐུབ་པ་གནང་རོགས་གནང་རོགས། འདི་མེད་པ་ཡིན་ན་ནི་ཁོ་གསུམ་བཅུ་དུས་དྲན་དེ་ནམ་རྒྱུན་གྱི་ཉི་མ་གཅིག་ནང་བཞིན་གཅིག་གི་གང་ལྟར་མཛད་སྒོ་ཞིག་ཚོགས་པའི་ཐོག་ནས་ཞལ་འདོན་ཞིག་སྐྱོར་བའི་ཐོག་འདི་འགྲོ་བ་ཡིན་ན་ཕུགས་རིང་པོ་ལ་ཡ་བོད་ཀྱི་འཐབ་རྩོད་ལ་ཡ་བོད་ཀྱི་འཐབ་རྩོད་ལ་ཡ་དཀའ་ངལ་ཆེན་པོ་ཅིག་ཡོང་གི་མ་རེད་པས་བསམ་གྱི་འདུག་བ། བསམ་བློ་བཏང་བཏང་རོགས། ང་ཚོ་ཚང་མ་བསམ་བློ་ཤེས་ཀྱི་རེད་བ། ངའི་པཱ་ལགས་རེད། ངའི་པཱ་ལགས་ཀྱི་པཱ་ལགས་ཨ་མ་ལགས་རེད། ཁོང་ཚོ་བརྩིས་པ་ཡིན་ན་ང་ལ་ཡ་ནི་ང་ཞུས་ནས་མི་འདུག་ངའི་ལོ་ཚད་ཀྱི་གཞོན་སྐྱེས་ཚང་མ་ཁོ་རང་ཚོ་པཱ་ལགས་ཨ་མ་ལགས་རེད། སྤོ་བོ་རྨོ་མོ་ཁོང་ཚོ་བརྩིས་པ་ཡིན་ན་རྒྱ་མི་མཐོང་མྱོང་ཡོད་མ་རེད་བ། ནི་རྒྱ་མི་ལ་ཡ་ཁོང་ཁྲོ་དེ་ཏིས་ཉུང་ང་ཡོང་གི་རེད་བ། ད་ཁོ་འགྲོ་སྟངས་ཅིག་འདི་མ་ཡིན་པའི། ཨ་ནི་འདི་མ་ཡིན་པའི་ད་ང་ཚོ་འདྲ་བོ་ནི་ངའི་སྤུ་གུ་བྱས་ངའི་སྤུ་གུ་སྤུ་གུ་གི་དུས་ཚོད་ལ་ཡ་ད་རྒྱ་མི་ལབ་དུས་ཙམ་པ་ལ་ཡ་ཞེ་པོ་ཅིག་ནི་གང་ལྟར་ཁོང་ཁྲོ་ཟ་དགོས་ཡ། ད་རྒྱུ་མཚན་དྲང་པོ་ཡིན་ན་གལ་ཡོད་མ་རེད་བ། ད་ཁོ་ཚོ་ཁོ་པཱ་ལགས་ད་ང་འདྲ་བྱས་ན་ང་ལ་ནི་གང་ལྟར་སྡུག་པོ་ཞེ་དྲག་བཏང་ཡོད་མ་རེད། ང་ག་རེ་བྱས་ནས་རྒྱ་མི་ལ་འདི་བྱེད་དགོས་རེད་བསམ་ཡས་ཀྱི་རྒྱུ་མཚན་ཅིག་ཡོད་རེད་བ་ད། བྱས་ཙང་ད་ཁོ་ང་ཚོའི་སྤུ་གུ་སྤུ་གུ་ཡི་ཡ་འཐབ་རྩོད་དེ་མུ་མཐུད་ནས་ཡ་སྐྱོང་དགོས་ཡ་ཡིན་པ་ཡིན་ན་དེ་ལ་ཡ་ཁོང་ཁྲོ་དེ་ང་ཚོ་མུ་མཐུད་ནས་སོ་སོ་དགྲ་ངོ་སྤྲོད་གནང་དགོས་ཀྱི་རེད་བ། བོད་ནང་ལོགས་ལ་ཡ་དཀའ་ངལ་ག་རེ་བྱུང་བ་དེ་མུ་མཐུད་ནས་ཡ་ལོ་རྒྱུས་དང་འབོད་སྒྲ་དེ་ཚོ་བརྒྱུད་ནས་ཡ་མུ་མཐུད་ནས་ཕར་སྤྲད་དགོས་ཀྱི་རེད་བ། དེ་མ་ཡིན་པ་ཡིན་ན་ཨ་ནི་ལོ་10 15ནང་ལོགས་ལ་ཡ་བོད་རང་བཙན་ཞུ་ནས་མི་འདུག་ད་ར། ད་ལམ་ག་འདྲས་ཀྱི་དབུ་མའི་ལམ་གྱི་བརྒྱུད་ནས་ཡིན་ན་ར་གང་ལྟར་ཨ་ནི་གཅིག་གི་བདེན་པ་ཐོབ་པ་རེད་ཡིན་ན་ནི་འགྲིག་གི་ཡོད་རེད་བ། མ་ཡིན་པ་ཡིན་ན་ནི་ང་ཚོའི་སྤུ་གུ་སྤུ་གུ་འདྲ་འདྲ་ཡིན་ན་འཐབ་རྩོད་གནང་གི་མ་རེད་བ། ཁོ་ཚོ་ལ་ཁོང་ཁྲོ་ཁོ་རང་མེད་པ་ཡིན་ན་དགྲ་ཁོ་རང་ངོ་སྤྲོད་གནང་མེད་པ་ཡིན་ན། འདི་བྱས་ནི་གང་ལྟར་འབོད་སྒྲ་རིགས་དེ་ཚོ་ཡིན་གཅིག་མིན་གཅིག་འདི་ལོ་གཅིག་ལ་ཡ་ངོ་རྒོལ་རྒྱག་དེ་ད་ཡིན་གཅིག་མིན་གཅིག་བརྒྱབ་ན་ཡག་པོ་འདུག་ད་འདི་བྱས་ནི་ལྷག་པར་དུ་བོད་པ་སྤྱི་ཚོགས་ང་ཚོ་ངས་གོ་མྱོང་ཡོད་རེད་བ། གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་འཐུས་མི་ཁ་ཤས་ཅིག་བོད་རྒྱལ་ལོ་ཡི་ལབ་ཆོག་གི་མ་རེད་ཞུས་ཏེ་འདི་འདྲའི་སྐད་ཆ་འདི་འདྲ་གོ་གི་འདུག་བ། ཨ་ནི་རྒྱ་མི་དམར་པོ་ལབ་ཆོག་གི་མ་རེད། དེ་ཚོ་རིགས་ད་མ་གནང་བ་ཡིན་ན་ནི་སོ་སོ་དགྲ་ངོ་སྤྲོད་ཡོང་གི་མ་རེད་བ། འདི་ངས་འགོ་ནས་འགོ་ནས་ཞུ་གི་ཡོད་རེད། བྱས་ཙང་ངས་ག་རེ་ཞུ་གི་ཡོད། སོ་སོ་གི་སྤུ་གུ་ལ་ཡ་འདི་ད་ ད་དེ་སྐད་རྒྱག་འགོ་ཚུགས། གཞོན་སྐྱེས་འགའ་ཤས་ཅིག་བྱས་ཙང་ངོ་སྤྲོད་རིགས་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་རོ། ཡ་ཡ་སྐད་འབོད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཞུ་ཡིན། ད་ང་སྐད་ཆ་པར་ལ་བཞག་གི། ཨ་ནི་དེ་ཁྱེད་སྟོན་གནང་རོགས། སྐད་རྒྱག་ཡ་གཞོན་སྐྱེས་འགའ་ཤས་ཅིག་བསམ་ཚུལ་ཡོད་པ་ནང་བཞིན་ཅིག་འགོ་བཙུགས་སོང་། ཡ་ཡ་ངས་ཏིས་སྟོན་གྱིན་ད། हमारा है। जिंदाबाद। जिंदाबाद। हमारा है। हमारा है। जिंदाबाद। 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 हमारा है। हमारा है। हमारा है। जिंदाबाद। जिंदाबाद। हमारा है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 । जिंदाबाद। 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 हमारा है। ཡ་ཡ་ད་ད་རེས་དེ་འདྲ་ཞིག་དགོངས་འགལ་མེད་པ་ཞུ། ཨ་ནི་ཁོ་བི་ཌིའོ་གི་གཞུག་གུ་དེ་ཡག་པོ་ཞུ་ཐུབ་བཞག་ཐུབ་མ་སོང་། ལགས་སོ་ཐུགས་རྗེ་གནང་།